ཧའི་ཚང་མ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་ད་ད་རིང་བརྙན་ཐུང་ཆུང་ཆུང་ཅིག་བཟོ་བསམ་སོང་། བརྙན་ཐུང་འདི་ག་རེ་རེད་ལབ་ན། ཨ་ནི་ང་སང་ཉིན་དགོང་དག་མོན་གྷོ་ལ་ཐོན་འགྲོ་ཡ་ཡིན། ཨ་ནི་ད་ལྟ་ཨིན་ཊྲོ་མ་བཟོས་ན་ཡང་སང་ཉིན་བྲེལ་བ་ཆགས་ཀྱི་རེད། འོ་ཅིག་ད་ལྟ་ང་ཨིན་ཊྲོ་བཟོས་བསྡད་ཡོད་ར། ཨ་ནི་སང་ཉིན་དགོང་དག་མོན་གྷོ་ལ་ཐོན་འགྲོ་ཡ་ཡིན། ད་ལྟ་མི་ཚང་མ་ཡི་གི་ཧ་གོ་གོ་རེད། ཨ་ནི་སྐུ་མདུན་ད་ལྟ་མོན་གྷོ་གཞིས་ཆགས་ལ་ཨ་ནི་ག་རེ་ཕེབས་ཡོད་རེད། འོ་འདི་བྱས་ནི་ད་དམིགས་བསལ་གྱི་མཇལ་ཁ་འགྲོ་འདི་ད་འདི་དབང་འགྲོ་ག་དེ་མེད་དེ་ནི་ད་ཕར་ལ་ཅིག་འགྲོ་ཨ་ནི་གླིང་སྐོར་འགྲོ་ཁ་ཤས་ཅིག་རྒྱག་ར་ན་བི་ནི་ང་རང་ལ་ག་ལ་བར་བསོད་ནམས་བསགས་ར། འོ་འདི་འགྲོ་བྱས་ཨ་ནི། མཉམ་དུ་ལ་མོན་གྷོ་ལ་མ་འགྲོ་ནི་ད་ཕལ་ཆེར་ལོ་གཉིས་འགྲོ་ཅིག་འགྲོ་སོང་། སྔོན་མ་ཉིས་སྟོང་ག་ཚོད་རེད། 23ཡིན་བསམ། ང་ཕྱི་རྒྱལ་ནས་མར་སླེབས་ནས་སྤྱི་ཟླ་12ནང་ལ་མོན་གྷོ་ལ་ཐེངས་མ་གཅིག་འགྲོ་ཡིན། ནང་འདི་ཕལ་ཆེར་འདི་རེད། 2023རེད། ངས་ནོར་མེད་ན། ཟླ་ཉིན་ལོ་བྱས་ད་ལོ། ད་ད་ལོ་ཏག་ཏག་ལོ་གཉིས་འགྲོ་ཅིག་འཁོར་གྱི་འདུག་ཡ། ཨོ་ཕྱིན་ད་ལོ་ང་མོན་གྷོ་ཅིག་འགྲོ་བསམ་སོང་། ཨ་ནི་ཨ་མ་ལགས་དང་པཱ་ལགས་ཁ་སང་ཉིན་ནས་འགྲོ་ཚར་སོང་། ཨ་ནི་ད་སང་ཉིན་དགོང་དག་ང་རང་གཅིག་པུ་གཅིག་ཊེན་ནང་ཊེ་རེ་ཝལ་བྱས་རེད། ཨ་ནི་སྤྱིར་བཏང་གི་བོད་པ་འགྲོ་མཁན་མང་པོ་ཡོད་བསམ་གྱི་འདུག་ར། ད་ཁ་སང་ནི་ད་མི་འགྲོ་མཁན་མང་པོ་ཡོད་པ་བྱས། ཨ་ནི་ད་ད་ལན་འདི་ལ་ཧང་མ་སོང་། ངས་འགྲོ་མཁན་ད་ཡོད་རེད་བསམ་གྱི་འདུག་མང་པོ་མེད་ན་མེད་ན་ཧ་ཡིན་ན། ཁ་སང་ནི་མ་ད་དེའི་ཤུ་དང་འབྲེལ་ཡོད་ར། མི་མང་པོ་ཅིག་ཊེ་རེ་ཝལ་བྱེད་ཀྱི་ཡོད་ར། ཨ་ནི་ད་འདི་རྗེས་ལ་ད་ལྟ་ཝིག་ཨེན་ཌི་འདི་ལ་ད་དམིགས་བསལ་གྱི་ག་ལ་བར་མཛད་རིམ་གང་མེད་དུས་ནི་འགྲོ་མཁན་ད་ཡོད་རེད་བསམ་གྱི་འདུག་ཡིན་ནའི་མང་པོ་མེད་རེད་བསམ་གྱི་འདུག་ར། འགྲོ་གི་རེད། ཨ་ནི་འོན་ཅིག་ད་ཉི་མ་གཉིས། ཉི་མ་གཉིས། ཉི་མ་ཉིན་གསུམ་དང་མཚན་གཉིས་བསྡད་དགོས་བསམ་སོང་། ཨ་ནི་ཕར་ལ་ནི་ངེད་ཀྱི་རྣམ་པ་ཚོ་ག་རེ་གང་ཐུབ་ཐུབ་ཅིག་ངས་བརྙན་ཐུང་རྒྱག་གི་ཐབས་ཤེས་བྱེད་དགོས། ཨ་ནི་ང་རང་ག་པར་འགྲོ་བ་ར་ཅིག་ནས་ར། ཏིས་ཡང་མི་གི་ལ་བི་ཌི་ཡོ་རྒྱག་ཏིས་འཚེར་པོ་འདུག་ད་ར། ཡིན་ནའི་གི་ང་རང་ངའི་ཐབས་ཤེས་ཡག་ཤོས་བྱེད་དགོས་ལ་ཡ་ཅག་འོ་འགྲོ་གི་རེད། ཨ་ནི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་མཐའ་མ་ཐག་གཟིགས་རོགས་གནང་། ཡ་སྦག་སྦག་བཞག་ཡིན་པ་དོན་དག་རང་། ཧུན་སུར་བྷས་སི་ཊེན་ལ་སླེབས་སོང་། ང་ཡ་ལ་ནང་ལ་ཡོད་རོ་སོ་ལི་སུཊ་ཀེ་སི་ཁྲིད་ར། ཀེ་ཡ་ཇིང་པ་ལ་ཤོལ་འདི་ག་ར། ད་བྷས་བཞག་རོ། དེ་འོང་ད་མི་སི་ཤིན་ས་སྟེ། ཧུན་སུར་གྱི་ཊེག་སི་ཞིག་རག་སོང་། སྒོར་མོ་150་50་རེད། ང་ཚོ་གཉིས་གཅིག་པོ་རེད་ཤག་རེལ་ཝེ་སི་ཊེ་ཤན་ལ་སྐྱེལ་བ་ལ་ས་འགྲོ་དུས། ང་མེག་ཌི་ནང་ནས་དེ་ག་རེ་མ་ཕིན་ཊེག་ཨ་ཝེ་བྱིན་པ། ཨ་ནི་ཕ་རའི་སི་ཟ་སོང་། ཁ་ཚོ་ར་ཟ་ཡིན་ར་ཞེ་མ་ར་ཤེས་སོང་། ཨ་ནི་ཟ་ཨ་ནི་རེལ་ཝེ་སི་ཊེ་ཤན་ཚར་དེ་ག་ར་ལ་བབས་ཡིན་པ། ཨ་ནི་ཁོ་པ་ཉན་འགྲོ་སོང་། ད་ལྟ་ཆུ་ཚོད་7་ད་ཆགས་རོ་རེད། ད་ལྟ་ཡ་སི་ཀི་རིན་ལ་སྟོན་གྱི་འདུག་རེད། མི་ཚང་མ་ས་འདི་རེད། འདི་འདྲ་བོ་འདུག་ཡ། ཡ་ཊེན་ཡ། ཡིན་ནམ་བར་དེ་ལོགས་ཀ་རེད། བེལ་ཀ་ཀོ་ཊ་ལན་ཆེ་ཤི་དེ་ལ་ཡ། ང་བེལ་ཀ་ཝི་ལ་དེ་འགྲོ་ལ་ས། ཡིན་ན་ཡང་ངས་ཤི་པོ་ཤི་དེ་ག་རང་ཤི་དེ་ཝན་རེད་ར། ཨ་ད་དེ། ཕྱིན་པ་དེ་ག་རང་རེད། ཡག་པོ་ཕྱིན་ད་ར། ནམ་བར་འདི་རང་རེད་ཤག་ངས་17307་དང་8་འགྲོ་མཐོང་ས། ཨོ་7་དང་8་བྲིས་བྲིས། འདི་རེད་ཤག་ཡ་ད་ཡ། བེལ་ག་ཝི་མའི་སོར་བྲིས་ད། ང་བེ་གལ་ཀོཊ་ལ་གཅིག་པོ་མཐོང་ས། བེལ་ག་ཝི་ལ་དེ་འགྲོ་ཤག་འོ་འདི་ད་ཊེན་དེ་ག་རང་རེད་ཤག་དེ་སྒུག་དེ་ཡ། 9:36་རེད་ས། 17301་དེ་ག་རང་རེད་ཤག་ཊེན་སྒོ་ཕྱེ་སོང་ལེ། བོད་པ་འགྲོ་མཁན་འདུག་ད་ར། ཀོ་ཤི་ལོགས་ཀ་ཞིག་ནི་ཡར་ཞིག་མིན་འདུག་ང་ཞིག་ཀོ་ཤི་དེ་རེད་ཤག་དེ། ང་གཅིག་པོ་ལོགས་ཀ་ཅན་ཡིན་ཟེར་དེ་གས། གྲང་མོ་ར་ཞིག་འདུག་ལེ། ཡིན་ད་ང་ཞིག་འདུག་ད་ང་ནི་འདི་བཏུམ་ཡོད། ད་འདོད་གྲང་ངེས་རོ་ཞིག་འདུག་བས། རླུང་འཁོར་བཏང་ཞིག་འགྲོ་ཞུ་འདུག་དེ་མ་རབ། ནང་འཛུལ་ཡིན་པ། ད་ངའི་སིཊ་གང་འདུག་ལྕགས་རྟ་འདྲ་པོ་རེད་ཤག་ཅ་ལག་ནི་བ་ད་ཡིན་ད་ཏིས་ཁུ། ཏིས་འདི་བསྡད་ཤག་ཞེ་མ་ཉག་འོང་སམས། གང་རེད་དཀའ་ལས་ཐོག་ཡ་ཀམ་པལ་པོ་རེད་སོང་པ། ད་འདི་ཕྱིན་འདུག་ངའི་ཙམ་ལ་ནང་མི་ཞིག་འདི་ར་ཡ། ཨ་མ་བྲེལ་ས་ཞིག་ངའི་རེ་ཞིག་པོ། ང་ནི་ཡ་འདི་ཟེར། མེག་ཌི་ཟེར། མ་ཕིན་ཟེར། མ་ཕིན་ག་ཡི་ག་མེ་ཏོག་མ་ཕིན་ག་ཡི། ཨ་སི་ག་ཡི་ག་བྲེལ་སོང་དུས་ཚོད་ང་བྲེལ་ལངས་ར་ཀམ་པལ་པོ་རེ་ཟོས་ཆུ། ཞིག་བ་འདོད་སོང་ཟེར་ལ་གང་ཙར་ཕུ་ཕུ་དང་། ཕུ་ཕུ་བྲེལ་ས་ཞིག་ད་ཁ་ཅུག་ད་དེ་འདྲ་དེ་རེད། Oh my god ང་སེམས་ཡོད་དོ་ཁ་ཐད། ནི་ང་ལ་ཟས་ཞིམ་པོ་ཞིག་ཟ་ཡིན་ཧ། དེ་ད་རུང་ནི། མཇལ་ཏོ། སང་ཉིན་ཞོགས་པ་ཐུག་ཨ་ཏི་སར་ངའི། ཆུ་ཚོད་5་ཨ་ལམ་རྒྱག་ས་ཡར་ལངས་ཡིན་པ། གཅིག་པུ་དང་དང་། དེ་ཅ་ལག་སྟོན་ལ། ང་ཆང་བརྗོད་ར་རེད། འཛམ་ཉག་དེ། ཨེ་སི་རེད། སྒོར་མོ་ཆུ་ཚོད་1་ལ་སྒོར་མོ་20། དེ་བསྟན་པ་པ་ལ་མ་གུ། མི་མང་ཆེ། After waiting for 2 hours. ད་ཧ་མ་པ་ལ་སླེབས་ལ་སྟ། ཆུ་ཚོད་5་དེ་ཆགས་འཇོག་ས་ར་ད་ཐུང་ད་སྐར་མ་40་རེད། ཨ་མ་པ་སླེབས་ལ་སོ་ནས་ཞོགས་པ་སླེབས་ལ་ཡོད་ནམ་གང་མི་འདུག་ཉེན་ཁ་བྱུང་འདུག་ས། ངོ་ར་དང་། ཨ་ནི་ན་ཨ་མ་པ་ལ་བང་དེ་ཚོ་བཏང་བ། སི་ཊེ་ཤན་སྟོང་པ་རོ་རེད་ཤི་ད་ནི། མུག་མུག་མུག་པ་ཤི་དེ་ག་ལེ་འདུག་ད། I love Hubli ལ་དེ་ལས་I love Hubli། ག་དོ་ཏོ། World longest railway platform རེད་ཤི་ད། ད་ཕེ་མས་དེ་ལས་དེ། མོན་གྷོ་དུ་ཅི་ཡོད་ན་མེད་ན་དེ་ལ་བེད་པ་ཟེར་ཤི་ད། པ་ལ་ག་རི་མ་ནི་མ་ཤ་རུས། ད་དེ་མོན་གྷོ་ག་ཅི་ཁ་ར་མོལ་ཙའོ་དེ་རེད། ཁྲི་སི་མས་ག་ཅི་ཞུ་ཇར་ཨིན་ཨོར་བིཊ་མོལ་ལེད། སི་ཊོར་འདྲ་མི་འདྲ་འདུག་ད། སི་ཊོར་ནང་འགྲོ་གཅིག་འདུག་འདི་དེ་རེད། བེ་བ་ཀུབ་ལེ་དེ་རེད། ཆ་མ་འགྲོ་རེད། ད་ཅི་ཡང་གསང་སྤྱོད་ཡོད་ཅིག་གུ་འགྲོ་ལ། གསང་སྤྱོད་འདི་སུ་ཤི། འདི་སུ་ཤི། ང་ད་ལ་སོ་གདོང་པ་ཧ་གོ་སྤྲུལ་ཡོད་མ་ད། ང་རོ་ང་མ་ཤི་འཁྱམ་ཉེན་ཡོད་ཀྱི་ཡོད་མ་རེད། མོ་ལ། གསང་སྤྱོད་ཡག་པོ་སུ་ཤི་ད། ཨ་ཙི་ད་ད་ད། ཊྲའུ་ཟར་ཊྲའུ་ཟར་དཔེ་ལ་ཡོད་ཀྱི་མ། ཊེག་པེན་ཊི། ཕུལ་འུན་ཆུ། ཕུལ་སི་ལིབ་ཇིན་ཀོཊ་དེ་གྱོན་ཡོད་ད། ཧང་གོ། Use me, I'll use you. ངེད་ཀྱི་ཀོལ་ཌི་ཀོ་ཧྥི་དང་དེ་ག་རེ་ནས་ཅིག་ཤོཊ་རེད་ས། ཅིག་འདུག་འདི་ནང་ལ་ཨའི་སི་ཀྲིམ་ཁ་ལོར་དང་ཅོག་ལེཊ་དང་ཀེག་ཅིག་རེད། ཀོལ་ཌི་ཀོ་ཧྥི་བཏུང་དེ། མོ་འདི་རོ་རེད་ཤག་མེག་ཌོ་ནལ་དེ་ཚོ་ཡག་པོ་འདུག་གི་ཆེན་པོ་རེད་ཤག་ཀོལ་ཌི་ཀོ་ཧྥི་འདི་ནི་ཡག་པོ་ཟེར་ཤག་ཅིག་ད་ང་སྔ་མོ་འདི་ཟ་ར་ཡ་སྔ་མོ་ཞིག་ཚོར་གྱི་མི་འདུག་ཡག་པོ་ཟེར་ཤག་ད་དེ་ལ་ཡ་ཊུ་རི་སི་ཆེན་པོ་ཞིག་ལས་ཤེས་རྟོགས་པ་རེ་ཡོད་ད་ལོ། ཨོ། བི་ཛི་ནེས་མེན་ཆེན་པོ་ནི་དོ་དོ་ཤེས་རྟོགས་པ་རེ་ཡོད་ད་ད། འཇོན་ཐང་པ་རེ་ཡོད། སུ་སུ་ལས་མ་ཉམས་པ་ཡིན་འདྲ་ཆགས་ཤིང་ཙང་གང་ཆགས་ཤིང་། ད་པ་ལ་ད་རིང་ཅ་ལག་བཅུག་ག་ལས་ཤག་མོལ་ལ། མོལ་ནང་ལ་ཧེར་སི་པ་ཞིག་གི་ཤག་ང་དེ་དེ་དེ་པ་ལ་ཕྱི་ལོ་འགྲོ་མོལ་སྐོར་རྒྱག་འགྲོ། མི་ཨ་སུ་སུ་ཨ་ནི་གྲུ་བཞི་ས། ནས་མོན་གྷོ་ཤེས་བྱ་གྲོས་ཤིག་དང་། ཆུ་ཚོད་6་པ་ཟིན་འདུག་ཉི་མ་གཅིག་རྫོགས་སོང་། མོལ་གོ་བདུན་ཙི་ཡ་གོམ་པོ་ཡ་མ་གོམ་པོ་དེ་རྫོགས་ཤིག་ཨ་དེ་ཉན་དེ་ཤི། ང་ཚོ་ཅིག་བསྡད་ས་སླེབས་སོང་། པ་ལ་ཉལ་ས་ངའི་ཉལ་ས་ཨམ་ལ་ཉལ་ས་ང་ཚོ་གསུམ་བྱས། ཕི་རིཇ་ཁོ་ར་ཤར། ཨ་བུ་ཕོ་ཀས་ལགས། ད་ང་ཁྲུས་རྒྱག་འགྲོ་ཡིན། འདི་རྗེས་ཁ་ལག་ཟ་ཡིན། ཨ་ནི་ནོར་སྒྲོན་ལགས་ཡིན་ལ་ཕིང་ང་ཡིན་པ་ནོར་སྒྲོན་ཅོ་ཅོ་ལ་ཕིང་ཁྱེར་ལོག་ལ་ས། ང་ད་དྲག་པ་དྲག་པ། དང་པོ་དང་པོ་ཞོགས་པ་ནས་བྱས་ད་ལྟ་བར་དུ་དང་པོ་བཀྲུས་ཡོད་ད་ལབ། ཉ་དང་རོ་ཊི་ཟས་རེ་བཞག་དགོང་དག་ཁ་ལག་ག་ཉོས་རེད། བྷུ་ལུ་ཧིལ་སི་ནས་སྐད་གྲགས་ཆེན་པོ་དེ་ནས་ཉོས་ར། ང་ནི་གཟུགས་པོ་བཀྲུས་ཚར་ཚང་མ་བྱས་ཚར་ཡིན། ས་འདི་ཟས་རེད། ཉ་དང་རོ་ཊི། ཁྱོད་སྐད་ཆ་གོ་ཟིན་གྱི་ཡོད་ཀྱི་ད། ཆུ་ཚོད་ག་ཚོད། ཁ་ལག་དེ་ཟས་རེད་ད། ཨ་དེ་དགོང་དག་ཆུ་ཚོད་10་པ་ལ་ཁྲ་སིང་རེད་འདུག་ད་བས། ཀེམ་དང་པོ་ད་ག་སྐོར་ར་རྒྱབ་ཡ། ཁ་ལག་ཟས་ར་མ་ཞིག་ད་སྨོག་ཞིག་དེ། ད་རིང་བརྙན་ཐུང་ད་ག་ཙམ་ཡིན། ཊེ་རེ་ཝལ་བྱེད་རྒྱུ། ཨ་ནི་སང་ཉིན་བརྙན་ཐུང་དེ་ལོགས་ཀ་བཟོ་གི་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། སྤྲོ་བོ་བྱུང་ན་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་བྱེད་བྱམས་པ་མ་བརྗེད་རོགས་གྱིས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་གཟུགས་པོ་བཀྲུས་ཚང་མ་བྱས་ར་སྐྲ་པུ་ར་འཐོར་ཏེ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.